བཀྲ་ཤིས་བདེ་ལེགས། ང་ཨ་ནི་བྱམས་པ་བསྟན་རྒྱལ་ཡིན། ཨ་ནི་ང་ཡོང་ས་དེ་ད་ལྟ་དེ་ཀུ་ནོ་ཀུ་ནི་ཟེར་ས་དེ་ས་ཆ་དེ་ནས་ཡོང་བ་ཡིན། ཨ་ནི་ང་ཚོ་ད་ལྟ་དེ་རེ་ལི་ནང་ཡ་ད་ཨོ་སི་ཊན་ཌི་བྱས། ཨ་ནི་ཀུ་ནོ་ཀུ་བྱས། ཨ་ནི་ད་ལྟ་བུ་རུ་ཤི་ནས་སླེབས་པའི་འགའ་ཤས་ཅིག་ང་ཚོ་ཚང་མ་མཉམ་དུ་ཨ་ནི་སྐད་འབོད་འགྲོ་མཁན་ཡིན། ང་རའི་ངོས་ནས་ཚོར་བ་ཞུ་བ་ཡིན་ན་ཨ་ནི་ད་དམིགས་བསལ་གྱི་ད་ཅིག་དོན་དག་གལ་ཆེ་ཤོས་འདྲ་པོ་དེ་ཨ་ནི་ད་ཅིག་ང་ཚོ་ད་ལྟ་ད་ལན་དེ་ཨ་ནི་སྐད་འབོད་བྱས་རྗེས་ཨ་ནི་ང་ཚོ་ཡུ་རོབ་ནང་ལ་ཡ་ཨ་ནི་རྒྱལ་ཁབ་མང་པོ་ཅིག་ཁག་མཉམ་དུ་འཛོམས་བྱས་སྐད་འབོད་བྱས་རྗེས་དེ་སྐད་འབོད་དེ་གི་ཨ་ནི་ཤུགས་ཆེ་ཤོས་འདྲ་པོ་ཅིག་ཨ་ནི་ད་བོད་ནང་ལོགས་ལ་ཡ་ད་ཅིག་ལུས་སྲོག་མཆོད་མེ་ཕུལ་མཁན་དེ་གས་དེ་ཨ་ནི་དེ་ཉུང་འགྲོ་ཡ་ཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཅིག་ཁོ་རང་ཚོ་དགོངས་བཞེད་དམ་ལ་སོགས་ནས་སྒྲུབ་པའི་ཆེད་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ཨ་ནི་བོད་ལ་ཕར་གང་མགྱོགས་གདན་འདྲེན་ཞུ་ཚུགས་པ་ཡིན་ན་ཨ་ནི་དེ་ལུས་སྲོག་མཆོད་མེ་ཕུལ་ཡ་དེ་ཉུང་བཏང་ཡ་གི་ཨ་ནི་ཐབས་ཤེས་དེ་འདྲའི་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་ཞིག་འདུག་ད་མི་ཚང་མི་རེ་ངོ་རེ་ནས་ཞུས་པ་ཡིན་ན་ད་ཅིག་སྤྱིར་བཏང་བྱས་ན་ཨ་ནི་དོན་དག་རྡོག་རྡོག་འདྲ་པོ་དེ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཅིག་ལས་འགུལ་སྤེལ་ཟིན་ནས་ད་ཅིག་མར་ཅིག་དར་སྤེལ་བཏང་ཡ་བྱས། ཨ་ནི་བོད་པའི་གི་གནས་ཚུལ་ཧ་མ་གོ་མཁན་མང་པོ་ཞིག་ཡོད་རེད། དེ་ཕྱི་རྒྱལ་ཁག་ལ་དེ་གས་དེ་ལ་ཨ་ནི་བོད་པའི་གནས་སྟངས་མར་ཅིག་བཤད་ཡ་བྱས། ཨ་ནི་གཞུག་གུ་དེ་སོ་སོའི་ལས་རོགས་དེ་གས་དེ་ལས་ཀ་བྱེད་ས་ག་པར་ཡིན་ན་ལས་རོགས་དེ་གས་དེ་ལ་ཨ་ནི་ང་ཚོའི་གི་གནས་ཚུལ་དེ་གས་དེ་མར་ཏོག་ཙམ་རོབ་ཙམ་རོབ་ཙམ་རོབ་ཅིག་ལབ་ཚུགས་ན་ཨ་ནི་ཏོག་ཙམ་ཅིག་ཡག་པོ་རེ་ཅིག་མེད་འགྲོ་བསམ་བསམ་རེ་ཅིག་དྲན་གྱི་འདུག་ངའི་མིང་ལ་མགོན་པོ་ཟེར་ཡོད། ང་ད་ལྟ་བསྡད་ས་ཨོ་སི་ཊིན་བསྡད་ཡོད། ད་དེ་རིང་སྤྱིར་བཏང་གི་ཨ་ནི་ང་ཚོ་བོད་པ་གི་ད་གསུམ་བཅུའི་དུས་དྲན་ལ་ཨ་ནི་ཉིན་མོ་གལ་ཆེན་པོ་ཅིག་ཆགས་ཡོད་རེད་གསུངས་ཤག་དེ་རིང་ད་ནམ་རྒྱུན་དང་མ་འདྲ་བའི་ཅིག་ཡ་ད་བོད་པ་མང་པོ་ཅིག་ཕྱོགས་ག་ས་ག་ནས་ཅིག་ཡོ་རོབ་ནང་ལོགས་ནས་ད་ཨོ་དེ་སྦེལ་ཇམ་ཙམ་མ་ཡིན་པ་ད་ཕྱོགས་མང་པོ་ཅིག་ནས་བོད་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་བྱེད་དུས་ད་ང་རང་གི་དེ་རིང་བསམ་ཚུལ་འདྲ་བོ་ཟེར་ན་མི་འདུག་སོ་སོའི་ཚོར་སྣང་འདྲ་བོ་ཅིག་བཤད་ན། ད་ཅིག་བོད་ནང་ལོགས་ཀྱི་ཨ་ནི་ད་རྒྱལ་གཅེས་དཔའ་བོ་དཔའ་མོ་100་ལྷག་ཅིག་གི་ཨ་ནི་སྐུ་ལུས་མེ་སྲེག་མཆོད་མེ་ཕུལ་ཡ་དེ་གི་ཨ་ནི་གདུང་སེམས་མཉམ་སྐྱེད་ཚོགས་ཀྱི་ད་རེས་དེ་ལས་འགུལ་དེ་དམིགས་བསལ་གྱི་ད་ཅིག་བོད་སྤུན་དེ་ཚོ་གི་ཕྱི་ལོགས་ལ་བསྡད་མཁན་དེ་ཚོ་གི་ཨ་ནི་ད་ཅིག་ཚོར་སྣང་ཆེན་པོའི་སྒོ་ནས་ད་རྡོག་རྩ་གཅིག་སྒྲིལ་དང་མཉམ་རུབ་བཏང་ནས་ཨ་ནི་ལས་འགུལ་ཆེན་པོ་ཅིག་ཨ་ནི་ད་ཡོང་ས་རེད་དྲན་གྱི་འདུག་ད་དེ་རིང་ཨ་ནི་དེ་རིང་ཡོང་ཡ་གི་སོ་སོའི་རེ་བ་དང་སྨོན་ལམ་དེ་འདྲ་ཅིག་བྱས་བསྡད་ཡོད། ད་སོ་སོ་ཡིན་ན་ཡང་ད་ཅིག་ཚོར་སྣང་ག་འདྲ་ལབ་དགོས་རེད། ད་ནམ་རྒྱུན་དང་མ་འདྲ་བའི་ཨ་ནི་བོད་པ་དེ་ཚོ་དམིགས་བསལ་གྱི་ཉིན་རེ་ཉིན་རེ་བཞིན་དུ་ད་སོ་སོའི་འཚོ་བའི་ནང་ལོགས་ལ་ཅིག་བོད་དོན་གྱི་ལས་འགུལ་ཟེར་དེ་གལ་ཆེན་པོ་ཅིག་བརྩིས་བསྡད་པ་དེ་འདྲ་ཅིག་མཐོང་གི་འདུག་ཟེར་ཞུ་ཡ་ཡིན། ད་ངས་ནམ་རྒྱུན་གྱི་བྱས་ན་ད་ཅིག་སོ་སོའི་ཚོར་སྣང་འདྲ་བྱས་ན་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན་ད་ཅིག་སོ་སོ་ལ་སྤུ་གུ་ཡོད་མཁན་དེ་ཕ་མ་དེ་ཚོས་ཨ་ནི་སྤུ་གུ་ལ་ད་ཅིག་བདག་པོ་རྒྱག་སྟངས་ཀྱི་ཐོག་ནས་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ག་རེ་ཟེར་ན་ད་ཅིག་ལྷག་པར་དུ་ཕྱི་རྒྱལ་ཁག་བསྡད་མཁན་གྱི་སྤུ་གུ་དེ་ཚོ་ད་ཅིག་བོད་ཡིག་བོད་སྐད་ཟེར་དེ་ཧ་ཅང་གི་ད་ཉག་ཕྲ་བོ་དང་ཡར་ཆེན་པོ་ཆགས་འདུག་ཨ་ནི་བོད་སྐད་མ་ཤེས་པ་དང་དེ་འདྲའི་གི་ཨ་ནི་སྟེང་སླེབས་ཡོད་འདུག་དེ་ལ་ཨ་ནི་ད་གཙོ་བོ་ཕ་མ་དེ་ཚོས་འགན་འཁུར་དགོས་པ་དང་ཨ་ནི་དེ་འདྲའི་གལ་ཆེན་པོ་ཅིག་མཐོང་གི་འདུག་ལྷག་པར་གྱི་ད་ཕྱི་རྒྱལ་ལ་བསྡད་མཁན་གྱི་བོད་མི་དེ་ཚོ་གི་ད་ནམ་ཞག་རྒྱུན་ལྡན་གྱི་ཨ་ནི་ཕ་མ་དེ་ཚོ་ད་ཅིག་ཚོགས་འདུ་ཚོགས་ཟེར་ན་མི་འདུག་སོ་སོ་ད་དེའི་གི་སྟེང་ལ་མཉམ་རུབ་དང་ག་རེ་བྱེད་དགོས་འདུག་ཟེར་ཅིག་བགྲོ་གླེང་འདྲ་ག་དུས་ནས་ཚོགས། ཨ་ནི་རྒན་ལགས་དང་མཉམ་དུ་ག་འདྲ་ཅིག་ཕ་མ་དེ་ཚོས་ག་རེ་བྱེད་དགོས་འདུག་ཕ་མ་དེ་ཚོས་ག་འདྲ་ཞིག་བྱས་ནས་ད་སྤུ་གུ་དེ་ཚོ་ལ་མ་འོངས་པ་ན་བོད་ཡིག་བོད་སྐད་དང་ཡར་རྒྱས་ཡོང་བ་ལ་ཨ་ནི་སློབ་གསོ་ཟེར་ན་མི་འདུག་དེ་འདྲའི་ཐོག་ག་རེ་བྱེད་ཟེར་རྒན་ལགས་བཀའ་འདྲི་བྱས་དང་ཨ་ནི་སོ་སོའི་ནང་ལོགས་ཡིན་ན་སྤུ་གུ་དེ་ནམ་རྒྱུན་རྟག་པར་རེ་བཞིན་ཨ་ནི་བོད་ཡིག་དང་བོད་སྐད་བཤད། བོད་ཡིག་སྦྱོང་ག་ཅིག་ཨ་ནི་བོད་ཀྱི་གནད་དོན་སོ་སོ་གང་ཤེས་པ་དེ་སྤུ་གུ་ལ་བསླབ་ཡ་དང་ཨ་ནི་སྤུ་གུ་ལ་གོམས་གཤིས་རྒྱག་སྤུ་གུ་ལ་ཨ་ནི་ད་ ཅིག་ག་ལབ་དགོས། ཁོ་རང་གི་མ་འོངས་པ་ཡར་འཚར་ལོངས་བྱུང་དུས་ཨ་ནི་ང་བོད་པ་ཡིན་བསམ་པ་དང་། ཨ་ནི་སོ་སོ་གི་བོད་པའི་རིག་གཞུང་དང་གོམས་གཤིས་འདི་འདྲ་ཞིག་ཡོད་བསམ་གྱི་ཨ་ནི་ཚོར་སྣང་སླེབས་ཐུབ་ཡ་ཅིག་བྱེད་དགོས་དེ་ཨ་ནི་ཕ་མ་གི་ལས་འགན་ཆེན་པོ་ཅིག་ཆགས་བསྡད་འདུག་དྲན་གྱི་འདུག། ཨ་ནི་ངའི་མིང་ལ་ཨ་ནི་བྱམས་པ་ལམ་བཟང་ཟེར་གྱི་ཡོད། ང་བསྡད་ས་སྦེལ་ཇམ་གྱི་ཨོ་སི་ཊན་དེ་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་འདི་ལ་ཡ་ད་ལྟ་རི་ལུའི་ནང་ལ་ཡ་ད་ལྟ་ཡ་གསུམ་བཅུའི་དུས་དྲན་གྱི་ཨ་ནི་བོད་ལ་སྔོན་མ་གི་ད་བོད་ནང་ལོགས་དུས་འགྱུར་བྱུང་ནས་ད་ལྟ་བར་དུ་ལ་ཡ་གསུམ་བཅུའི་དུས་དྲན་གང་ག་དེ་འདྲས་བྱས་ནས་སྲུང་བརྩི་ཞུས་པ་ནང་བཞིན། ད་རེས་འདི་ལ་ཡ་ད་བོད་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་ཨོ་སི་ཊན་དེ་བརྒྱུད་ལ་ཡ་གཞུང་གི་ད་བོད་པ་འདི་ག་ཡིན་ན་ད་ད་ལྟ་འདུག་བྱས་ནས་ད་ལྟའི་དུས་ཚོད་འདི་ལ་ཡ་ད་སྐད་འབོད་འདྲ་བོ་བྱེད་ག་འདྲས་བྱས་ནས་འགྲོ་བསྡད་ཡོད་རེད། བྱས་ཙང་ཨ་ནི་ད་རིང་འདི་ང་ཚོ་ཨོ་སི་ཊན་དེ་བརྒྱུད་ལ་གཞུང་གི་བོད་པ་དཔེ་མང་པོ་ཕེབས་ཡོད། བྱས་ཙང་ད་ལྟ་ང་ཚོ་ཚང་མ་རི་ལུའི་ནང་ལ་ཡོད། ད་གསུམ་བཅུའི་དུས་དྲན་འདི་གཅིག་བྱེད་དུས་སེམས་པ་སྐྱོ་དགོས་ཡ་འདྲ་བོ་དེ་འདྲས་ཀྱི་གནས་ཚུལ་ཅིག་ཡིན་དུས་ཙམ་པ་ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་ལྟ་ད་བོད་ནང་ལོགས་ལ་ད་ལྟ་བར་དུ་མི་107་ཙམ་རང་སྲོག་ཕུལ་བྱས་ད་ལུས་སྲོག་མེ་ལ་ཕུལ་བ་དེ་ལ་ཡ་ད་གདུང་སེམས་མཉམ་སྐྱེད་དང་། སྔོན་མ་1959་སྐབས་ཀྱི་ད་གསུམ་བཅུའི་དུས་དྲན་གྱི་དེ་འདྲས་བྱས་ནས་ད་དེ་ལ་ཡང་ངོ་རྒོལ་བྱེད་ཡ་ཆེད་དུ་ད་ང་ཚོ་བོད་པ་ཚང་མ་ལོ་ད་ད་རིང་འདུག་ཟེར་ནས་ཡར་བཅར་བཞིན་པའི་སྒང་ཡིན། Tashi Delek, my name is Dennis Barbian, and now this morning I'm sitting on the train to Brussels. As you can see, I have many Tibetan friends here with us. We are going to join the European Solidarity Rally for Tibet, who is taking place this day in Brussels. It's March 10, so it's the Tibetan Uprising Day. It's a very important day for the Tibetan people, but also for the Western people who have interest and who support Tibet. It's the day that everyone should be there to show their support and show solidarity with the people in Tibet who suffer so much. It's a very hard time the Tibetans suffer now, because there are already 107 people who self-immolate in Tibet. It's a clear signal to all the world, also to the world leaders, to the international community, that something is very wrong in Tibet, that the injustice and all the things happening there should stop and should come to an end. There has to be a clear signal that is given from Tibet, so everyone should listen to this, and there should be more pressure on the Chinese government from all countries in the world, and definitely also the United Nations. So this is a very important day today, and I hope there will be a lot of people joining. And I also want to ask everyone now to keep on supporting Tibet and show your interest and go to events to give a warm and a good feeling to the Tibetan people, to show that they are not forgotten. We have to support justice, and we have to support people who is suppressed in such a hard way. So we have to support the truth. So I ask everyone, please support Tibet and support the Tibetan people, because they need you very badly. Thank you very much. ང་ཚོ་ཨོ་སི་ཀྲི་ཡ་ནས་སླེབས་ཡིན། ཨོ་སི་ཀྲི་ཡ་ནས་བོད་པ་སྤྱིར་བཏང་ད་རེས་དེ་50་ལྷག་ཙམ་ཡོད། ཡིན་ནའི་ལ་བོ་སི་ཅིག་དེ་དེ་ཅིག་གནམ་གྲུའི་ནང་ལ་ཡ་བོད་པ་ཕལ་ཆེར་14་15་ཅིག་སླེབས་ཤག་དེ་འདྲས་ཅིག་ཡིན། ང་ཚོ་ཕ་གིར་སྤྱིར་བཏང་ད་ལྟ་ང་ཚོའི་བོད་རིགས་ཚོགས་པ་ཐོག་ལ་བཞག་པ་ཡིན་ན་300་ཙམ་ཅིག་ཡོད། ད་གསུམ་བཅུའི་དུས་ཆེན་ནམ་རྒྱུན་ང་ཚོ་ཅིག་59་ནས་ཅིག་འགོ་བཙུགས། ད་ལྟ་གསུམ་བཅུའི་དུས་ཆེན་ཐེངས་54་སླེབས་ཡོད་རེད། ད་དེ་འདྲས་འདི་ད་ལྟ་དམིགས་བསལ་ང་ཚོ་བོད་ནང་ལ་ཛ་དྲག་གནས་སྟངས་དེ་འདྲས་ཅིག་གང་སླེབས་དུས་ང་ཚོ་ཚང་མ་བོད་པ་ཡར་ལངས་དགོས་པའི་དུས་ཚོད་ཅིག་སླེབས་ཡོད་རེད། དེ་འདྲས་སོང་ཙང་ད་རེས་ཡོ་རོབ་བོད་རིགས་ཚོགས་པ་དང་ཡོ་རོབ་སྤྱི་འཐུས་རྣམ་པ་གཉིས་ལྷན་རྒྱས་ཚང་མ་བསྡོམས་ནས་ད་རེས་ལས་འགུལ་ཆེན་པོ་དེ་འདྲས་ཅིག་མེད་དུས་ང་ཚོ་ཚང་མས་དངོས་གནས་བྱས་བྱས་བོད་ནང་གི་མི་གི་རང་ལུས་མེར་སྲེག་བཏང་ཨེ་འདྲས་བྱེད་དུས་ང་ཚོ་དེའི་སྒང་ལ་ཡ། ང་ཚོའི་ཡིན་ན་རྒྱབ་སྐྱོར་མཚོན་བྱེད་ཀྱི་དེ་འདྲས་བྱེད་ཐུབ་པ་དེ་ཡག་པོ་ཞེ་པོ་རེད་བསམ་གྱི་འདུག་མ་འོངས་པ་ཡིན་ན་དེ་འདྲས་མུ་མཐུད་ཀྱི་གནང་ཐུབ་ཡིན་ན། ང་ཚོ་དངོས་གནས་བྱས་བོད་ནང་གི་མི་མང་གི་རེ་བ་དེ་ང་ཚོས་ཏིག་ཏིག་འགྲུབ་པའི་རེ་བ་ཡོད་རེད་བསམ་གྱི་འདུག་ལགས་སོ། ང་ནི་ཨོ་སི་ཀྲི་ཡ་བའི་སླེབས་པ་ཡིན། ཨ་ནི་ང་ཚོ་ཁ་སང་ཆུ་ཚོད་10་པ་ནས་འགོ་བཙུགས་ནས་ང་ཚོ་མི་28་29་ཡོད། དེ་ནས་ང་ཚོ་རྒྱལ་ས་ཨིན་སི་བུ་ལ་དེ་ལ་ཨ་ནི་སྐད་འབོད་བྱས། ཨ་ནི་མདང་དགོང་མཚན་ནང་ལ་ཆུ་ཚོད་9་པ་ནས་འགོ་བཙུགས་ནས་དེ་ནས་དེ་སྦུ་སུར་ཚུར་སླེབས་ཡིན། ད་ད་རེས་ཞོགས་ཀས་སྦུ་སུར་ལ་ཆུ་ཚོད་8་པ་ཙམ་ལ་སླེབས་སོང་། ད་ད་རེས་ང་ཚོ་དེ་ལ་ཡོང་ཡ་དམིགས་གཙོ་བོ་ནི་བོད་ལ་རང་ལུས་མེར་སྲེག་བཏང་ནས་མི་107་གིས་དེ་ནི་དེ་ལ་དེ་ནི་ང་ཚོ་བོད་གཞིས་ལུས་མི་མང་རྒྱ་ཆེ་དེ་དེ་ནི་ཁོ་ཚོ་ནང་དུ་རྒྱལ་རྩ་ཡོད་ལབ་ཡ་གི་དེ་ནི་དེ་ད་རིང་སྐད་འབོད་དང་ནི་འཛམ་བུ་གླིང་མི་ལ་ངོ་སྤྲོད་བྱེད་ཡ་གི་དེ་ནི་ང་ཚོ་དེ་རིང་དེ་ལ་ཡོང་ཡ་གཙོ་བོ་དེ་ཡིན་ལ། ད་ལོ་ཕྱི་ལོ་2013་གི་ལོ། སྤྱི་ཟླ་3་པའི་ཏ་རིག་10་དེ་བོད་མི་མང་རང་དབང་སྒེར་ལངས་བྱས་ནས་ད་ལོ་འཁོར་54་འཁོར་བའི་དུས་ཆེན་འདི་ལ། དུས་དྲན་འདི་ལ་ང་ཚོ་དེ་ཡུ་རོབ་བོད་རིགས་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཚོགས་པ་27་གི་མཉམ་རུབ་ཐོག་ནས་ད་ལྟ་བོད་ནང་གི་གནས་སྟངས་ལ་གཞིགས་པའི་ཨ་ནི་མཉམ་རུབ་ཐོག་ནས་ཡུ་རོབ་ཀྱི་རྒྱལ་ས་སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ་ཡུ་རོབ་ཀྱི་ལས་ཁུངས་ཆེ་ཁག་ཚོ་བསྡད་ཡོད་ཙང་ཨ་ནི་བོད་དོན་གཞི་རྟེན་གྱི་ལས་འགུལ་དང་འབྲེལ་བའི་ཨ་ནི་གཞི་རྒྱ་ཆེ་བའི་མཉམ་རུབ་ཀྱི་ལས་འགུལ་དེ་སྤེལ་གྱི་ཡོད། དེ་རིང་གི་ལས་འགུལ་འདི་ནང་ལ་ང་ཚོ་ཧྥ་རན་སི་ལ་ཆ་བཞག་ན་ད་མི་400་ནས་500་བཟོ་ཡག་གི་དེ་འདྲ་གི་གྲ་སྒྲིག་ཡོད། ཨ་ནི་ང་ཚོ་ད་ལྟ་སྐད་འབོད་འདི་གི་ཐུན་མོང་གི་འབོད་ཚིག་དེ་ག་རེ་རེད་ཟེར་བ་ཡིན་ན། ཡུ་རོ་པིན་ཡུ་ནི་ཡན་ཟེར་ཡུ་རོབ་མཉམ་འབྲེལ་མཐུན་ཚོགས་གི་ལ་ཨ་ནི་གཅིག་གི་བོད་ནང་གི་ཛ་དྲག་གནས་སྟངས་དེ་ཐོག་ལ་ཨ་ནི་མུ་མཐུད་ཀྱི་རྒྱབ་སྐྱོར་ཡོང་ཡ་དང་གཅིག་ཨ་ནི་ཁོ་རང་ཚོའི་རྒྱལ་སྤྱིའི་རང་ཉིད་ཀྱི་ཨ་ནི་བཟང་འབྲེལ་ཡོད་པའི་ཐོག་ནས་ཨ་ནི་མགྲིན་གཅིག་ཡོངས་ཁྱབ་ཐོག་ནས་ཅིག་རྒྱ་ནག་གི་སྲིད་བྱུས་བསྐྱར་ཞིབ་ཡོང་ཡ་དང་། འོ་ན་བོད་ནང་དྲག་གནོན་བྱེད་ཡ་དང་མཚམས་འཇོག་ཡོང་ཡ། བོད་མི་མང་ལ་ཅིག་སྨྲ་བརྗོད་རང་དབང་རེད། ཆོས་དད་རང་དབང་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་བོད་མི་མང་གི་ཨ་ནི་ཕེབས་བཅུག་དགོས་ཟེར་ཡ་གི་རྒྱ་ནག་གཞུང་ལ་དགོས་འདུན་བཏོན་པ་དེ་ག་དེ་དངོས་སུ་སྒྲུབ་ཐུབ་ཡ་ཐོག་ལ་ང་ཚོ་དེ་རིང་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གི་རྩ་ཁྲིམས་གང་ཅིའི་ཐད་ནས་མཐུན་པ་དང་གཞི་ཡོད་རྒྱུ་ཡིན་ཙང་། དེ་འདྲ་སོགས་ནས་ང་ཚོ་ད་ལྟ་ཡུ་རོ་པི་ཡན་གྱི་ཡུ་ནི་ཡན་གྱི་བརྒྱུད་ནས་རྒྱ་ནག་གཞུང་ལ་གནས་ཚུལ་དུ་འབྱོར་ཡ་དང་། ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་དེ་ཐོག་ལ་ཡང་ཅིག་ཞིབ་འཇུག་ཚོགས་ཆུང་བཏང་ཡ་ཐོག་ལ་ཡང་ང་ཚོ་དགོས་འདུན་དོན་ཚན་གཉིས་པ་དེ་ཆགས་ཀྱི་འདུག་དགོས་འདུན་དོན་ཚན་གསུམ་པ་དེ་ད་ལྟ་ཅིག་སྨྲ་བརྗོད་རང་དབང་མེད་པའི་ཉེར་ལེན་ལ་བརྟེན་ནས་ཅིག་བོད་པ་མང་པོ་ཅིག་ད་ལྟ་ཆབ་སྲིད་བཙོན་པ་ཆགས་བསྡད་རེད། བོད་ཀྱི་ཨ་ནི་བཙོན་ཁང་མང་པོ་ནས་ཡོད་རེད། དེ་ག་དེ་ཛ་དྲག་ཐོག་ནས་གློད་གྲོལ་བྱས་བྱས་ཨ་ནི་མ་འོངས་པ་ཅིག་ག་རེ་ཟེར་དགོས་རེད། སྨྲ་བརྗོད་རང་དབང་བསྐྱར་གསོ་བྱས། འོ་དེ་འདྲ་ཐོག་ལ་སོགས་པ་དེ་རིང་ང་ཚོ་གི་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ཅིག་རུག་རུག་བཟོས་བྱས་ནས་ངོ་རྒོལ་བྱས་ཡ་གི་ད་དགོས་འདུན་དེ་ག་དེ་ཡིན་ལགས། ང་དགྲ་ལྷ་ཚེ་རིང་ཡིན། ང་ལོན་ཌོན་ནས་ཡིན། ལོན་ཌོན་ནང་ལོགས་ལ་སྤྱིར་བཏང་མི་མང་300་ལྷག་ཙམ་ཅིག་ཡོད་རེད། ད་རིང་དེ་སྦེལ་ཇམ་ལ་ཕེབས་ཐུབ་པ་ཕལ་ཆེར་མི་གྲངས་11་ཙམ་ཅིག་ཡོད་རེད། ཨ་ནི་ལྷག་པར་དུ་SFT་གིས་གོ་སྒྲིག་བྱས་པ་དང་བོད་རིགས་ཚོགས་པས་གོ་སྒྲིག་བྱས་བྱས་དེ་ལ་མི་འབོར་འདི་ག་ཙམ་སླེབས་ཡོད་རེད། ད་ལན་དེ་ཨ་ནི་ད་ལྟ་དེ་གྷར་ཌུ་ནོར་ལ་མི་མང་འདི་འདྲའི་མང་པོ་འཛོམས་ཤག་དཔེ་དགའ་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ལ་འདི་འདྲའི་འཛོམས་བྱས་བོད་རིགས་ཚང་མ་མཉམ་འཛོམས་བྱས་བྱས་ཨ་ནི་མཐུན་སྒྲིལ་གཅིག་གྱུར་གྱི་འདི་འདྲའི་ངོ་རྒོལ་ཡང་ནས་ཡང་དུ་གོ་སྒྲིག་ཞུ་རོགས་བྱས་ཞུ་ཡས་ཡིན། ཐུགས་རྗེ་གནང་། ད་ནི་ང་འདི་སྦུ་རུ་སེལ་ལ་འདུག་སླེབས་ཏེ་ཡོད། དེ་སོང་ན་ང་ཡོང་ས་ད་ནི་སུད་སི་ས་གནས་གླ་རུ་སི་ནས་ཡིན། དེ་སོང་ཙང་ང་ཚོ་ད་སུད་སི་ནང་ལ་མི་འབོར་སྟོང་ཕྲག་ལྔ་ནས་དྲུག་བར་དུ་ཡོད་གསུང་བ་ལ་བྱུང་འབྲས་ཐོག་ནས། དེ་སོང་ཙང་ད་ལྟ་མང་ང་ཕལ་ཆེར་ངའི་བསམ་པ་དེ་རིང་སྟོང་ཕྲག་བཞི་ལྔ་ཅིག་ཉུང་མཐའ་ལ་ཕེབས་ཡོད་པའི་རེ་བ་རྒྱག་གི་ཡོད། དེ་སོང་ཙང་འདུག་ཅེས་བོད་པ་མང་པོ་ཅིག་ད་ལྟ་བོད་པའི་གི་གནས་སྟངས་ཛ་དྲག་གི་སྐབས་དེ་ལ་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་བྱས་ནས་ཕེབས་ཐུབ་པ་དེ་དཔེ་མི་སྲིད་སེམས་ལ་སྤྲོ་བ་དང་དགའ་པོ་ཆེན་པོ་འདུག་དེ་སོང་ཙང་མ་འོངས་པ་ད་བོད་པའི་གནས་སྟངས་འདི་ཛ་དྲག་སོང་ཙང་སེམས་ཤུགས་མ་ཆག་པ་བྱས་ནས་དཀའ་ངལ་གདོང་ལེན་བྱས་ནས་ཕེབས་ཐུབ་པ་ལ་ཚང་མ་ལོ་ལ་ འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཡོ་རོབ་ཀྱི་རྒྱལ་ས་ནི་སྦེལ་ཇམ་ལ་ད་རེས་ང་ཚོ་སུའི་ཌེན་ནས་ད་ང་ཚོ་མི་མགོ་བརྒྱད་ང་ཚོ་དེ་ནས་གསུམ་བཅུའི་དུས་དྲན་གྱི་ངོ་རྒོལ་ལ་དེ་སླེབས་ཡིན། ངས་དེ་རིང་ང་ཚོ་ངོ་ཤེས་པ་མང་པོ་ཐུག་བོད་པ་མང་པོ་ཅིག་དེ་ནས་ང་ཚོ་དེ་རིང་སེམས་ཤུགས་ཅི་ཟིག་གི་མཐོང་པ་འདྲ་བོ་ཞེ་པོ་འཕར་སོང་རེད་བ། དེ་རིང་བོད་པ་མང་པོ་སླེབས་འདུག་དེ་དཔེ་མི་སྲིད་དགའ་བོ་བྱུང་སོང་ར། དེ་བཀྲ་ཤིས་བདེ་ལེགས་ཡ། བོད་རང་བཙན་མྱུར་དུ་ཐོབ་ཤོག་ཡ། དེ། འཛམ་གླིང་ཐོག་གང་གང་རེད་འདི། ཕ་དྲི་གན་ཅི་གི་ཇི་ཙམ་རེད། ཁ་མདོ་ཧི་ཙང་ཏོ་པ་སོ། སོམ་འདི་ཀོ་ཅི་དུ་ལེ་ག་ཅི་ལེ་ག་ཅི། ངའི་མིང་ལ་སྲས་ཆུང་དཔལ་འབྱོར་ཟེར་གྱི་ཡོད། ང་ད་ལྟ་དེ་ཡུ་རོབ་རྒྱལ་ཁབ་འཇར་མ་ནི་ལ་ཡོད། ང་ཚོ་བསྡད་ས་དེ་མངའ་སྡེ་དེ་མུན་ཆེན་རེད། དེའི་ནང་ལ་ཡ་ག་དེ་ང་ཚོ་བོད་པ་བསྡོམས་པས་100་ཙམ་ཞིག་ཡོད་རེད། ཡིན་ན་ཡ་ག་དེ་དེ་རིང་ང་ཚོ་དེ་སྐད་འབོད་ལ་ཡ་ག་དེ་བོད་པ་22ཙམ་ཞིག་སླེབས་ཤག་གཞན་མའི་དེ་ཚོ་འདི་ཚོ་ཁག་ཅིག་གི་སྔོན་ལ་དང་ཁག་ཅིག་གི་དེ་འདྲ་གནམ་གྲུ་དེ་འདྲ་བརྒྱུད་ནས་འགྲོ་ཤག་ཡིན་ནའི་དེ་གྲངས་ཀ་ག་ཚོད་ཡིན་མིན་ནི་ངས་དེ་མགོ་ཚོས་མ་སོང་ར། ང་ཚོ་བྷ་སི་ནང་ལ་ཡ་ག་དེ་བོད་པ་22ཡོད། དེ་རིང་ང་ཚོ་དེ་ཡོང་དགོས་རྒྱུ་མཚན་དེ་ནི་ད་ལྟ་བོད་ནང་ལ་གནས་སྟངས་དངོས་གནས་ཧང་སང་གི་ཐབས་སྐྱོ་དང་ཛ་དྲག་ཆེན་པོ་རེད། ད་དེ་འདྲའི་ཁོ་བཤད་དགོས་བྱུང་ང་དངོས་གནས་བཤད་ཐུབ་ས་མ་རེད་བ། འདི་དཀའ་ངལ་དཔེ་ཆེན་པོ་རེད། ང་ཚོ་དངོས་གནས། ཚོགས་གཞོན་སྦྱིན་པ་ཡིན། ང་ཚོ་དེ་ཨི་ཊ་ལི་གི་མི་30 སོ་གྲངས་ཅིག་དང་། ཨ་ནི་བོད་པ་27ཙམ་ཅིག་འདུག་སེ་སླེབས་ཡོད། ད་དེ་ནམ་རྒྱུན་དང་མི་འདྲ་བའི་གི་གསུམ་བཅུའི་དུས་དྲན་ང་ཚོ་ཡུ་རོབ་ཀྱི་བོད་པ་གང་ག་གི་བོད་ཕྱི་ནང་གཉིས་ཀྱི་དངོས་གནས་དྲང་གནས་ད་ལྟ་བར་དུ་དཀའ་ངལ་མྱོང་ཡས་དེ་ལ་ད་ང་ཚོ་གི་གདུང་སེམས་མཉམ་སྐྱེད་དང་ང་རང་ཚོ་སོ་སོ་སོའི་གི་ད་ཐོབ་ཐང་རྩོད་ཡས་ལ་འདི་ད་རིང་གི་འདི་ནང་བཞིན་གྱི་འཚོ་བ་ཡག་པོ་དང་ཨ་ནི་འདི་ནང་བཞིན་ད་ལྟའི་དེ་ལ་དེ་བྱས་ཙམ་མ་ཡིན་པ་ད་མ་འོངས་པ་ལ་ང་ཚོ་ཨི་ཊ་ལི་གི་རོམ་རྒྱལ་སའི་ནང་ལ་བྱེད་ཐུབ་ཡས་ཀྱི་རེ་བ་ཡོད། ག་རེ་ཟེར་ན་འདི་ངེས་པར་དུ་བྱེད་དགོས་འདུག་ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་དེ་ཨི་ཊ་ལི་ནས་དེ་འབྱོར་ཡོད་རེད་དེ། ཨི་ཊ་ལི་གི་རོམ་རྒྱལ་ས་དང་ཨ་ནི་ཏོ་རི་ནོ་དང་ཨ་ནི་ཕ་ལོ་རེན་སི་དེ་ཚོ་ལ་ད་ག་ནང་བཞིན་གྱི་ཨི་ཊ་ལི་གི་གྲོགས་པོ་ཚོ་གི་གོ་སྒྲིག་ཞུས་བྱས་ད་རེས་ཉི་མ་ད་ག་རང་ཨ་ནི་ཨི་ཊ་ལི་ནང་ལོགས་ལ་ཨ་ནི་གསུམ་བཅུ་དུས་དྲན་བྱེད་བཞིན་པ་རེད། འདི་གི་ཚོར་བ་འདྲ་བོ་དེ་ག་རེ་ཟེར་ན། ང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་འདྲ་བོ་ཅིག་ཨ་ནི་ཚོར་གྱི་འདུག་ཚོར་བ་དངོས་གནས་དྲང་གནས་ད་དེ་བྱེད་དུས་ངེས་པར་དུ་ཅིག་གང་གའི་གི་ཤུགས་མཉམ་སྒྲིལ་བྱས་ནས་ཚང་མ་མཉམ་ཐོག་ལ་ཨ་ནི་ད་དེ་འདྲ་བྱས་པ་ཡིན་ན་ཚོར་བ་དངོས་གནས་དྲང་གནས་ང་གཅིག་པུ་མ་རེད། རང་བཞིན་ཚང་མ་ལ་དངོས་གནས་ཚོར་བ་དམིགས་བསལ་ཅིག་ཡོང་ཡས་ཀྱི་ཁྱད་ཆོས་ཆེན་པོ་ཞེ་དྲག་རེད་ཤག་ཐུགས་རྗེ་གནང་། We want freedom! བཀྲ་ཤིས་བདེ་ལེགས། ང་ངག་དབང་ལབ་ཀྱི་ཡོད། ཨ་ནི་ཧོ་ལན་ནས་ཡིན། སྤྱིར་བཏང་དེ་རིང་ང་ཚོ་ད་ཚོད་ལས་འགུལ་དེ་གསུམ་བཅུའི་དུས་དྲན་ཆགས་ཀྱི་ཡོད་རེད། སྤྱིར་བཏང་ནམ་རྒྱུན་ད་གསུམ་བཅུའི་དུས་དྲན་དེ་ལས་འགུལ་ཨ་ནི་བོད་ཡོད་ས་ཡོངས་རྫོགས་ས་གནས་སོ་སོ་ལ་དེ་རིང་ཉིན་རྒྱ་དུས་ཆེན་ལ་ལས་འགུལ་སྤེལ་གྱི་ཡོད། ཡིན་ན་ཡང་ད་ལན་དེ་ང་ཚོ་ཡོ་རོབ་ནང་ལ་དམིགས་བསལ་གྱི་ཨ་ནི་གལ་ཆེན་པོ་གཅིག་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་དེ་གོ་སྒྲིག་ཞུས་ཡོད་རེད། ཞུ་དགོས་རྒྱུ་མཚན་དེ་ད་ལྟ་བོད་ནང་གི་ཛ་དྲག་ལ་དཀའ་ངལ་ལ་བརྟེན་ནས་ཨ་ནི་ང་ཚོས་ལས་འགུལ་དེ་གོ་སྒྲིག་ཞུས་ཡོད་རེད། གོ་སྒྲིག་ཞུ་ཡས་ཀྱི་དང་པོ་འབྱུང་ཁུངས་འདྲ་བོ་དེ་ཨ་ནི་ཧོ་ལན་བོད་རིགས་ཚོགས་པའི་གི་བསམ་འཆར་ཐོག་ནས་ཨ་ནི་ཡོ་རོབ་ནང་ལ་ཡོད་པའི་བོད་རིགས་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་བོད་དོན་རྒྱལ་སྤྱིའི་ལས་ཁང་དང་ ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཚང་མ་གི་མཉམ་རུབ་ཐོག་ནས་ད་ལོ་གཞི་རྒྱ་ཆེན་པོའི་གསུམ་བཅུའི་དུས་དྲན་འདི་སྤེལ་ཡོད་ན། ཨ་ནི་ཅིག་གསར་འགོད་གསལ་བསྒྲགས་འགྲོ་ཡ་རེད། གང་གི་ཐོག་ནས་ན་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གི་ཨ་ནི་སྐྱིད་སྡུག་མཉམ་མྱོང་ཚང་མ་ལ་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་འདི་འདྲའི་གི་བསམ་ཚུལ་དང་ཨ་ནི་འདི་འདྲའི་གི་གོ་སྒྲིག་གི་ཐོག་ནས་ང་ཚོ་དེ་རིང་འདི་ལ་ཨ་ནི་གོ་སྒྲིག་ཞུས་ཡོད་རེད། གོ་སྒྲིག་ཞུ་ཡག་གི་ནང་ཁོངས་ལ་ཨ་ནི་ཡོ་རོབ་ནང་གི་ཕལ་ཆེར་བོད་རིགས་ཚོགས་པ་ཁག་17་དང་ཨ་ནི་ཨར་སི་ཊི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ས་གནས་ག་བ་ལ་ཡོད་ཡོད་ན་དང་ཨ་ནི་གཞོན་ནུ་ཨ་ནི་བུད་མེད་ཚོགས་པ་ཨ་ནི་བོད་གཙོས་པའི་གི་ཨ་ནི་ད་བོད་དོན་དང་འབྲེལ་བ་ཡོད་པའི་གི་ཨ་ནི་ཚོགས་པ་ཁག་27་མཉམ་རུབ་ཀྱི་ཐོག་ནས་དེ་རིང་ལས་འགུལ་དེ་ལ་མཉམ་ཞུགས་གནང་ཡོད་རེད། ཨ་ནི་ཉེ་དུས་དེ་རིང་ལ་དེ་རིང་ཕལ་ཆེར་བོད་མི་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕལ་ཆེར་5000་ལས་བརྒལ་བ་ཅིག་ད་རིང་ང་ཚོ་གོ་སྒྲིག་ཐོག་ལ་ཨ་ནི་ཕེབས་ཐུབ་ཤག་ཨ་ནི།